Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཨོ་ས་མ་བིན་ལ་དེན་འཚོལ་ཞིབ་བྱེད་རྒྱུ་དང་ཁོ་པ་སྲོག་ཐོག་གཏོང་རྒྱུ་འདི་ནི་སྲིད་འཛིན་གྱི་འགན་དབང་བཞེས་པ་ནས་བཟུང་བསྒྲུབ་བྱ་དམིགས་ཡུལ་གཙོ་བོ་དེར་དམ་འཛིན་བྱས་ཡོད་ཅེས་གསུངས་ཡོད་པའི་སྐོར་དང། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་གྱི་ན་གཞོན་ཚོགས་ཁག་ཅིག་ལ་ཆོས་ལུགས་མཐུན་སྒྲིལ་དང་འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་ཐབས་ཀྱི་སྐོར་ལ་བཀའ་སློབ་གནང་བའི་གནས་ཚུལ་དང། བོད་རྔ་བ་རྫོང་གི་ནང་ལ་བོད་མི་ཞིག་གིས་ཞི་རྒོལ་སྐད་འབོད་བྱས་པའི་རྐྱེན་གྱིས་རྒྱ་གཞུང་གིས་འཛིན་བཟུང་བྱས་པའི་གནས་ཚུལ་དང། འཛམ་གླིང་གི་གསར་འགོད་རང་དབང་གི་དུས་དྲན་སྲུང་བརྩི་ཞུ་བཞིན་པའི་སྐབས་འདིར། དེང་སྐབས་འཛམ་གླིང་གི་ནང་ལ་གསར་འགོད་པ་ཚོ་ལ་ཚོད་འཛིན་སྡིགས་སྐུལ་དང་། བཙོན་འཇུག་དང་དམ་དྲག་ཇེ་ཆེར་སོང་ཡོད་པའི་ལས་དོན་སྙན་ཐོ་ཞིག་བཏོན་པའི་གནས་ཚུལ། ད་ག་ནང་བཞིན། ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་ས་ཁོངས་བདག་དབང་གི་རྩོད་གཞི་དེ་ཇེ་ཆེར་འགྲོ་བཞིན་པའི་སྐོར་དང། རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་མོན་རྟ་དབང་གི་ནང་ལ། མི་མང་ངོ་རྒོལ་བ་ཚོའི་ཐོག་ལ་བདེ་འཇགས་ཉེན་རྟོག་པའི་དབར་ཟིང་ཆ་བྱུང་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཁོང་གིས་སྲིད་འཛིན་གྱི་འགན་དབང་བཞེས་མ་ཐག་ནས་བཟུང་ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཨོ་ས་མ་བིན་ལ་དེན་འཚོལ་ཞིབ་བྱེད་རྒྱུ་དང་། ཁོ་པ་གསོད་རྒྱུ་འདི་ནི་བསྒྲུབ་བྱའི་དམིགས་ཡུལ་གཙོ་བོ་དེ་ལ་དམ་འཛིན་བྱས་ཡོད་ཅེས་གསུངས་ཡོད་པ་རེད། ཕྱི་ལོ་2001གི་ཕྱི་ཟླ་9པའི་ཚེས་11གི་ཉིན་མོ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་རྒྱལ་ས་ཝ་ཤིང་ཊོན་གྱི་ཐོག་ལ་གཏོར་རྒོལ་བྱས་ཏེ། མི་མང་སྟོང་ཕྲག་གསུམ་ལྷག་ཙམ་ཞིག་སྲོག་སྐྱོན་བྱུང་བ་དེའི་ལས་ཁག་འགན་འཁྲི་ཡོད་མཁན་ནག་ཅན་པ་དེས་ཨ་མི་རི་ཀའི་དམིགས་བསལ་འཕྲལ་སྒྲུབ་དཔུང་སྡེ་ཡིས་བསད་ནས་ལོ་5འཁོར་བའི་དུས་དྲན་གྱི་ཉིན་མོ་དེར། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་CNN བཅར་འདྲིའི་ནང་ལ་གནས་ཚུལ་དེའི་བྱུང་རིམ་ཞིབ་ཕྲ་ཞིག་གསུངས་ཡོད་པ་རེད། དེ་ཡང་ཟླ་བ་མང་པོའི་རིང་ལ་གསང་མྱུལ་གྱི་ལས་དོན་རྒྱུན་མཐུད་བྱས་པའི་མཇུག་འབྲས་སུ་སྲིད་འཛིན་གྱི་རྒྱལ་དོན་བདེ་སྲུང་ལས་དོན་ཚོགས་ཆུང་ལ་ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཨོ་ས་མ་བིན་ལ་དེན་པ་ཀི་སི་ཐན་གྱི་གྲོང་ཁྱེར་ཨ་བྷོ་ཊ་བཱད་ཀྱི་ཉེ་འགྲམ་དུ་སྲུང་བྱ་དམ་པའི་ཁང་པ་ཞིག་གི་ཐོག་བརྩེགས་གསུམ་པའི་ནང་ལ་གབ་སྡོད་བྱས་ཡོད་པ་ངེས་གཏན་ར་འཕྲོད་བྱུང་ཡོད་པ་རེད། འོན་ཀྱང་སྲིད་འཛིན་ཨོ་བྷ་མ་མཆོག་གིས་གསུངས་དོན་བྱས་ན། སྐབས་དེར་ལས་དོན་འདི་དངོས་སུ་ལག་ལེན་བསྟར་མིན་གྱི་ཐད་ལ་རྒྱལ་དོན་བདེ་སྲུང་ཚོགས་ཆུང་གི་མི་སྣ་འགའ་ཞིག་གིས་འདིའི་ཐོག་ལ་གསང་བའི་གནས་ཚུལ་ད་དུང་མང་ཙམ་དགོས་པའི་སྐོར་གསུངས་ཡོད་པ་རེད། The odds that it was bin Laden were probably 50-50. There was some dispute even within the intelligence agency. ཨོ་ས་མ་བིན་ལ་དེན་ཡིན་མིན་གྱི་ཐད་ལ་ཚོད་དཔག་བརྒྱ་ཆ་50་50རེད། གསང་བའི་ལས་ཁུངས་ཀྱི་ནང་ཁོངས་སུ་ཡང་རྩོད་གཞི་ཕྲན་བུ་བྱུང་ཡོད་རེད། འོན་ཀྱང་མི་དེ་ཁོ་པ་ཡིན་པའི་རྒྱུ་མཚན་ཡང་མང་ཙམ་ཡོད་རེད། ལས་དོན་བྱེད་མཁན་གཙོ་བོ་ཁག་དང་གྲོས་བསྡུར་བྱས་པའི་རྗེས་སུ་བིན་ལ་དེན་འཛིན་བཟུང་བྱེད་རྒྱུའི་གོ་སྐབས་བཟང་ཤོས་དེ་ཡིན་པ་མངོན་གསལ་ཆགས་ཡོད་རེད། གལ་སྲིད་སྐབས་དེར་ཐག་གཅོད་ཞིག་མ་བྱས་པ་དང་ཁོ་པ་བྲོས་བྱོལ་དུ་ཕྱིན་པ་ཡིན་ན་བསྐྱར་དུ་ཕྱིར་ཐོན་རྒྱུར་ལོ་མང་འགོར་སྲིད་ཀྱི་རེད། དེའི་ཉིན་མོ་སྲིད་འཛིན་ཨོ་བྷ་མ་མཆོག་དང་ཁོང་གི་བདེ་སྲུང་ཚོགས་ཆུང་གིས་ཐད་གཏོང་བརྙན་འཕྲིན་གྱི་གནས་ཚུལ་ཞིག་ལ་གཟིགས་བཞིན་པའི་སྐབས་དེར། ཨ་མི་རི་ཀའི་ཐད་འཕུར་གནམ་གྲུ་བཞིས་ཁང་པ་དེའི་སྒོ་རར་བབས་ཏེ། དྲག་པོའི་དམིགས་བསལ་སྦྱོང་བརྡར་ཅན་གྱི་དམག་མི་དེ་དག་ཐོན་ཏེ། ཐོག་བརྩེགས་དང་པོའི་ནང་ལ་སྒོ་སྲུང་བ་ཞིག་བསད་པ་དང། དེ་རྗེས་ཐོག་བརྩེགས་གཉིས་པར་བིན་ལ་དེན་གྱི་བུ་གཅིག་བསད་པའི་རྗེས་སུ་ཐོག་བརྩེགས་གསུམ་པའི་ནང་ལ་འཛམ་གླིང་གི་ནང་ལ་ཁྲིམས་འགལ་ནག་ཅན་པ་ཨོ་ས་མ་བིན་ལ་དེན་ལ་མེ་མདའ་བརྒྱབ་སྟེ་བསད་ཡོད་པ་རེད། ཨ་མི་རི་ཀའི་དམིགས་བསལ་དམག་མིའི་རུ་ཁག་དེས་ཨོ་ས་མ་བིན་ལ་དེན་གྱི་ཁང་པའི་ནང་ནས་ཁོ་པའི་ཕུང་པོ་དང་། གློག་ཀླད་འཕྲུལ་ཆས་སོགས་ཅ་དངོས་མང་དག་ཞིག་ཀྱང་བསྡུ་ལེན་བྱས་པའི་རྗེས་སུ། ཁ་ཆེའི་ཆོས་ལུགས་ཀྱི་ཕུང་མཆོད་བྱེད་སྒོ་ཞིག་བྱས་ཏེ། ཕུང་པོ་དེ་མཚོ་ནང་དུ་སྦས་འཇོག་བྱས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་གནས་ཚུལ་འདིའི་བྱུང་རིམ་ནང་དོན་ཞིབ་ཕྲ་ཞིག་ཕྱིར་བསྒྲགས་གནང་བ་ད་རེས་ཐོག་མ་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཕྱི་རྒྱལ་ཡུལ་ཁག་འདྲ་མིན་ནས་ཡོང་བའི་ན་གཞོན་ཚོགས་ཁག་ཅིག་ལ། ཆོས་ལུགས་མཐུན་སྒྲིལ་དང་འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་ཐབས་ཀྱི་སྐོར་ལ་བཀའ་སློབ་གནང་བའི་སྙིང་དོན་དུ། དུས་རབས་21པ་འདི་ནི་ཞི་བདེ་དང་གྲོས་མོལ་གྱི་དུས་རབས་ཤིག་ཏུ་འགྱུར་ཐབས་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་5པའི་ཚེས་3་རེས་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་རིས་མེད་ཀྱི་གཞོན་སྐྱེས་འགོ་ཁྲིད་ཚོའི་བགྲོ་གླེང་ལྷན་འཛོམས་འདིའི་ཐོག་ལ་བཀའ་སློབ་གནང་སྟེ། དེང་སྐབས་རྡུལ་ཕྲན་མཚོན་ཆ་གཙོས་པའི་ཆེས་གནོད་ཚབས་ཅན་གྱི་ཕྱི་རོལ་གྱི་དྲག་ཆས་གོ་མཚོན་དེ་དག་མེད་པ་བཟོ་རྒྱུའི་ལས་འགན་འདི་ནི་ང་ཚོ་ཚང་མའི་ཐོག་ཡོད་ཅེས་དང་། ཞི་བདེ་ནི་ཐོག་མར་ནང་སེམས་རྒྱུད་ནས་འགོ་འཛུགས་བྱེད་དགོས་པའི་སློབ་སྟོན་གནང་ཡོད་པ་རེད། Firstly, internal disarmament. དང་ཐོག་ནང་སེམས་རྒྱུད་ཀྱི་དྲག་ཆས་གོ་མཚོན་མེད་པ་བཟོ་རྒྱུར་ང་ཚོས་ཁོང་ཁྲོ་དང་ང་རྒྱལ། སྡང་སེམས་དང་ཡིད་ཆེས་མེད་པའི་བློ་དོགས་དེ་དག་མེད་པ་བཟོ་དགོས། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་20ཐམ་པ་དེ་ནི་དྲག་ཟིང་དམག་འཐབ་ཀྱི་དུས་རབས་ཤིག་ཏུ་གྱུར་ཡོད་ཀྱང་། དུས་རབས་21པ་དེ་ཞི་བདེའི་དུས་རབས་ཤིག་ཏུ་འགྱུར་རྒྱུར་འབད་བརྩོན་བྱེད་དགོས་ཞེས་སློབ་སྟོན་གནང་ཡོད་པ་རེད། So, this century, in order to create a century of peace, ཞི་བདེ་ཞེས་བརྗོད་པའི་སྐབས་ལ་དཀའ་རྙོག་རྩ་བ་ནས་མེད་པ་ཞིག་ལ་འཇུག་གི་མེད། དཀའ་རྙོག་ནི་དུས་རྟག་ཏུ་གནས་རྒྱུ་ཡིན་ཀྱང་། དཀའ་རྙོག་འཕྲད་པའི་སྐབས་ལ་ཕན་ཚུན་གཉིས་མོས་ཀྱི་གྲོས་མོལ་གྱི་ཐབས་ལམ་བརྒྱུད་ནས་ཐག་གཅོད་ཡོང་ཐབས་བྱེད་དགོས། ད་རེས་འཛམ་གླིང་གི་ཕྱོགས་ཡོངས་ནས་གཞོན་སྐྱེས་འགོ་ཁྲིད་ཚོའི་ཉམས་མྱོང་དང་བསམ་ཚུལ་གྲོས་གླེང་གི་ལྷན་འཛོམས་འདི་ནི་ཨ་མི་རི་ཀའི་ཞི་བདེ་བསྟི་གནས་ཁང་གིས་གོ་སྒྲིག་གནང་ཡོད་པ་དང་། གྲོས་གླེང་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་རྒྱ་གར་གྱི་ཆོས་ལུགས་ཚོགས་ཆུང་གི་ཚོགས་མི་དི་ཝན་སའིད་ཛའི་པུལ་ཨ་བི་དེ་དིན་དང་། རིག་གནས་མཁས་དབང་སའིད་ཛ་ཕར་མེ་མུད་ཆེད་མངགས་གདན་ཞུ་གནང་ཡོད་པ་དང་། དེ་བཞིན་ཕྱི་རྒྱལ་ཡུལ་ཁག་16་ཙམ་ནས་ཨ་མི་རི་ཀའི་ཞི་བདེ་བསྟི་གནས་ཁང་གི་ཚོགས་མི་40་ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་རེད། གྲོས་གླེང་ལྷན་འཛོམས་འདིའི་ནང་ལ་ཨི་སི་ལམ་དང་ཡེ་ཤུ། དེ་བཞིན་ནང་པ་སོགས་ཆོས་ལུགས་འདྲ་མིན་གྱི་ཞི་བདེའི་ལས་འགུལ་གྱི་འགོ་ཁྲིད་མི་སྣ་ཁག་ཅིག་ཕེབས་ཡོད་པ་དེ་དག་ལ་༸གོང་ས་མཆོག་གིས་བཀའ་སློབ་ཀྱི་ནང་། འཛམ་གླིང་གི་ཆོས་ལུགས་ཚང་མས་བྱམས་བརྩེའི་བསླབ་བྱ་ལམ་སྟོན་བྱེད་ཀྱི་ཡོད་པར་བརྟེན། དངོས་འབྲེལ་གྱི་ཞི་བདེ་ཞིག་ཡོང་རྒྱུའི་རེ་བ་ཡོད་རེད་ཅེས་གསུངས་ཡོད་པ་རེད། མཐའ་དོན་དུ་ཞི་མཐུན་མཉམ་གནས་ངོ་མ་ཞིག་བསྐྲུན་རྒྱུར་ཕྱི་རོལ་ལ་མ་ལྟོས་པར་རང་ཉིད་ཀྱིས་སྒྲུབ་དགོས་པ་ཞིག་རེད། So ultimately, genuine harmony, you should build. ཞི་བདེའི་དོན་དུ་རྒྱ་གར་སོགས་ཆོས་ལུགས་རིས་མེད་ཀྱི་མི་མང་ཚོས་ཡང་ཡང་བསམ་ཚུལ་བརྗེ་ལེན་དང་གྲོས་གླེང་ལྷན་འཛོམས་འདིའི་རིགས་གནང་རྒྱུ་གལ་ཆེན་པོ་རེད། ཞི་བདེའི་གྲོས་གླེང་ལྷན་འཛོམས་འདི་གོ་སྒྲིག་གནང་མཁན་དང་། དེ་བཞིན་གྲོས་གླེང་འདིའི་ནང་ལ་མཉམ་ཞུགས་གནང་མཁན་གཞོན་སྐྱེས་འགོ་ཁྲིད་ཚོས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་དང་མགོན་པོ་མཆོག་གི་ལམ་སྟོན་བཀའ་སློབ་ཀྱིས་སེམས་འགུལ་ཧ་ཅང་ཆེན་པོ་བྱུང་ཞེས་བསྔགས་བརྗོད་གནང་གི་ཡོད་པ་རེད། And we saw this as an extraordinary opportunity for the youth to be able to engage with. ཨ་མི་རི་ཀའི་ཞི་བདེ་ལྟེ་གནས་ཁང་གི་འགན་འཛིན་སུ་སན་ཨོ་ནེལ་གྱིས་ཁོང་གི་ལྟེ་གནས་ཁང་འདི་ཡིས་འཛམ་གླིང་གི་ནང་ལ་དམག་འཐབ་ཟིང་འཁྲུག་གི་དཀའ་ངལ་ཧ་ཅང་ཆེ་བའི་ཡུལ་ཁག་གི་ནང་དཀའ་ངལ་འདྲ་མིན་ལ་གདོང་ལེན་བྱས་ཏེ་ཞི་བདེ་དང་བྱམས་བརྩེའི་དོན་དུ་ལས་འགུལ་བྱེད་མཁན་གཞོན་སྐྱེས་འགོ་ཁྲིད་ཚོ་དང་མཉམ་དུ་ལས་དོན་བྱེད་ཀྱི་ཡོད་པ་འདི་དག་ལ་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་སྟོན་ཞུ་རྒྱུའི་ཆེད་དུ་ཡོང་བ་ཡིན་ཞེས་གསུངས་ཀྱི་ཡོད་པ་རེད། ཡང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེན་ཡ་ནས་ཡིན་པའི་ཌེ་ཊ་ཡིས་ཁོང་རང་གི་དམིགས་ཡུལ་གྱི་སྐོར་ལ་གསུངས་གསལ། I have a feeling that people are so attached to their different religions. ངའི་དམིགས་ཡུལ་ནི་ཕན་ཚུན་གྲོས་མོལ་བྱས་ཏེ་ཆོས་ལུགས་ལ་བརྟེན་ནས་ཕན་ཚུན་འཐབ་རྩོད་མ་ཡིན་པར་སྤྱི་ཚོགས་ཀྱི་ཐོག་ལ་བཟང་ཕྱོགས་ཀྱི་ཤུགས་རྐྱེན་གཏོང་ཐབས་དེ་ཡིན། ཡང་ཕྱིའི་བཙན་འཛུལ་དམག་འཐབ་དང་ནང་ཁུལ་འཁོན་འཛིན་འཐབ་རྩོད་ཀྱི་གོད་ཆག་ལ་གདོང་ལེན་བྱེད་བཞིན་པའི་རྒྱལ་ཁབ་ཨབ་གྷ་ནི་སི་ཐན་ནས་ཡིན་པའི་གཞོན་སྐྱེས་འགོ་ཁྲིད་མར་ཡམ་གྱིས་བརྗོད་དོན། Adopt the experiences of him and his suggestions and ideas. ངའི་དམིགས་ཡུལ་ནི་དེ་རིང་ལྷན་འཛོམས་འདིའི་ནང་ལ་བསམ་ཚུལ་དང་སློབ་སྟོན་དེ་དག་རང་གི་སྤྱི་ཚོགས་དང་རྒྱལ་ཁབ་ཀྱི་ནང་ལ་ཞི་བདེ་དང་བྱམས་བརྩེའི་བསླབ་བྱ་དེ་དག་ཁྱབ་སྤེལ་བྱེད་རྒྱུར་འབད་བརྩོན་བྱེད་ཀྱི་ཡིན། བོད་ཀྱི་ནང་རྔ་བ་རྫོང་དུ་ཀིརྟི་དགོན་པའི་དགེ་འདུན་པ་ན་གཞོན་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཞིག་འཁྱེར་ཏེ་ཞི་བའི་སྐད་འབོད་བྱས་པའི་རྗེས་སུ་རྒྱ་མིའི་ཉེན་རྟོག་པས་ཁོང་འཛིན་བཟུང་བྱས་ཏེ་ད་ལྟ་ཁོང་གི་གནས་སྟངས་ཁ་གསལ་ཤེས་རྟོགས་མེད་པར་གྱུར་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་མདོ་རྔ་བ་གི་ཕྱོགས་སུ་དྲ་ལམ་སྒོ་འབྱེད་བྱས་ཏེ་ཉི་མ་ཁ་ཤས་ལས་འགྲོ་བཞིན་མེད་པའི་སྐབས་འདིར། གཟའ་ཟླ་བ་སྟེ་ཚེས་2་ཀྱི་ཉིན་གྱི་ཕྱི་དྲོ་ཆུ་ཚོད་3་པ་གཡས་གཡོན་དུ་རྔ་བ་རྫོང་མཁར་གྱི་ཁྲོམ་གཞུང་དུ་དགེ་འདུན་པ་ཞིག་གིས་ཞི་བའི་ཁྲོམ་སྐོར་བྱས་ཀྱང་དེའི་རྗེས་ཉེན་རྟོག་པ་གིས་བཙན་ཁྲིད་བྱེད་བཞིན་པ་ལ་སོགས་པའི་བརྙན་པར་ཁག་ཅིག་དང་གནས་ཚུལ་ཅིག་འདི་ག་རླུང་འཕྲིན་ཁང་ལ་འབྱོར་སོང་། ཚེས་2་ཉིན་གྱི་ཕྱི་དྲོ་རྔ་བའི་ཁྲོམ་གཞུང་དུ་ཞི་བའི་གོམ་བགྲོད་གནང་མཁན་དགེ་འདུན་པ་དེ་ནི། རྫོང་མཁར་དང་ཐག་མི་རིང་བ་གི་རྔ་བ་ཀིརྟི་དགོན་པ་གི་དགེ་འདུན་པ་བློ་བཟང་ཐུབ་བསྟན་ལགས་ཡིན་འདུག་གནས་ཚུལ་འགྲེལ་བརྗོད་པ་ཞིག་གིས་འདི་ལྟར་བརྗོད་བྱུང་། བློ་བཟང་ཐུབ་བསྟན་ལགས་ཀྱིས་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་ཐང་ཤིང་ཞིག་གནམ་ལ་ཤར་ཏེ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས་ཞེས་འབོད་སྒྲ་བསྒྲགས་ཞོར་དུ་ཁྲོམ་ཞོར་དུ་གོམ་བགྲོད་བྱས་ཀྱང་ཁོང་གི་འབོད་སྒྲ་བསྒྲགས་ཏེ་རྒྱུན་རིང་པོ་ལ་མ་སོང་བར་ཉེན་རྟོག་པས་མདུན་བཀག་ཅིང་། ལག་ནང་གི་སྐུ་པར་འཕྲོག་སྟེ་ཉེན་རྟོག་པ་ཞིག་གི་མཆན་འོག་ཏུ་མནན་ཞིང་། དེ་ནས་ཉེན་རྟོག་པ་གཉིས་ཀྱིས་བློ་བཟང་ཐུབ་བསྟན་ལགས་ཀྱི་ལག་པ་གཡས་གཡོན་ནས་བསྡམས་ཏེ་བཙན་ཁྲིད་བྱས་སོང་ཞེས་འགྲེལ་བརྗོད་བྱས་སོང་། ཡང་གནས་ཚུལ་མཁོ་སྤྲོད་པ་ཞིག་གིས་བརྗོད་ན། བློ་བཟང་ཐུབ་བསྟན་ལགས་གནས་སྐབས་དེ་ག་རང་ལ་བཙན་ཁྲིད་བྱེད་མཁན་ནི་རྔ་བ་རྫོང་སྲིད་གཞུང་གི་ཉེན་རྟོག་པ་ཡིན་ན་ཡང་། དེའི་རྗེས་གང་དུ་ཁྲིད་པ་དང་ད་ལྟ་གང་དུ་བཀག་ཉར་བྱས་ཡོད་པ་སོགས་ཀྱི་སྐོར་ནས་ཤེས་རྟོགས་གང་ཡང་ཐུབ་ཀྱི་མེད་པས། ནང་མི་ཚོས་སེམས་ཁྲལ་ཆེན་པོ་བྱེད་བཞིན་པ་རེད་འདུག་ད་ལྟའི་ཆར་བློ་བཟང་ཐུབ་བསྟན་ལགས་ལོ་ན་ག་ཚོད་ཡིན་མིན་ཁ་གསལ་བོ་ཞིག་ཤེས་རྟོགས་ཐུབ་ཀྱི་མེད་ཀྱང་། གནས་ཚུལ་མཁོ་སྤྲོད་པ་དེས་བརྗོད་ན། བློ་བཟང་ཐུབ་བསྟན་ལགས་ལོ་20་གི་གཡས་གཡོན་ཙམ་ཡིན་པ་རེད། བློ་བཟང་ཐུབ་བསྟན་ལགས་ཀྱི་ཕ་ཡུལ་ནི་རྔ་བ་རྨེ་རུ་མ་རི་ཆེན་དང་པོ་ནས་ཡིན་པ་རེད་འདུག་སྔ་ལོ་སྤྱི་ལོ་2015་ལོ་གི་སྤྱི་ཟླ་8་པའི་ཚེས་20་གི་ཉིན་རྡོ་རྗེ་སྒྲོལ་མ་ལགས་ཀྱིས་རྔ་བ་རྫོང་མཁར་གྱི་ཁྲོམ་གཞུང་དུ་ངོ་རྒོལ་སྐད་འབོད་བྱེད་བཞིན་ཞི་བའི་གོམ་བགྲོད་གནང་སྐབས། ཉེན་རྟོག་པ་བཅུ་གྲངས་ཤིག་གིས་ཁོང་མོ་འཛིན་བཟུང་བཙན་ཁྲིད་བྱས་ཡོད་ལ། རིམ་བཞིན་སྤྱི་ལོ་2015་ལོ་གི་སྤྱི་ཟླ་9་པ་གི་ཚེས་23་གི་ཉིན་ལ། ཀིརྟི་དགོན་པ་གི་དགེ་འདུན་པ་བློ་བཟང་འཇམ་དབྱངས་ལགས་ཀྱིས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས་ཞེས་རྔ་བའི་ཁྲོམ་གཞུང་དུ་ཞི་བའི་སྐད་འབོད་བྱེད་པའི་སྐབས་སུ་ཉེན་རྟོག་པས་བཙན་ཁྲིད་བྱས་ཏེ། ད་ལྟའི་ཆར་གནས་སྟངས་ཤེས་རྟོགས་ཐུབ་ཀྱི་མེད། ཡང་ཚེས་10་གི་ཉིན་ལ་རྔ་བ་སོ་རི་སྡེ་བ་ནས་ཡིན་པའི་ན་གཞོན་འཕྲིན་ལས་དང་བློ་བཟང་གཉིས་ཀྱིས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས་ཞེས་རྔ་བ་རྫོང་གི་ཁྲོམ་གཞུང་དུ་ངོ་རྒོལ་བྱེད་པའི་སྐབས་སུ། ཁྲོམ་གཞུང་གི་བོད་མི་ཚོས་དུས་གཅིག་ཏུ་ཕོ་གསར་གཉིས་དང་མཉམ་དུ་འབོད་སྒྲ་བསྒྲགས་པ་ཡིས། ཉེན་རྟོག་པས་ཕོ་གསར་འདི་གཉིས་གཙོ་བྱས་རྒྱུ་གི་ཁྲོམ་གཞུང་གི་བོད་མི་མང་པོ་སྐབས་དེར་འཛིན་བཟུང་བྱས་ཡོད། ཡང་ཕྱི་ལོ་2015་ལོ་གི་སྤྱི་ཟླ་3་པའི་ཚེས་8་ཀྱི་ཉིན་ལ་གོང་ས་མཆོག་གི་སྐུ་པར་ཐང་ཤིང་གི་སྟེང་ལ་ཁ་བཏགས་སེར་པོ་ཞིག་ཕུལ་བ་ཞིག་ཤར་ཏེ། རྔ་བ་རྫོང་མཁར་གྱི་ཁྲོམ་གཞུང་དུ་ཞི་བའི་སྐད་འབོད་གནང་མཁན་ཀིརྟི་དགོན་པ་གི་དགེ་འདུན་པ་དགེ་འདུན་ཕུན་ཚོགས་ལགས་སྐབས་དེར་འཛིན་བཟུང་བཙན་ཁྲིད་ཀྱིས་ཕྱིས་སུ་ལོ་4་ཡི་བཙོན་འཇུག་ཁྲིམས་ཐག་བཅད་པ་ཁྱབ་བསྒྲགས་བྱས་ཡོད། དགེ་འདུན་ཕུན་ཚོགས་ལགས་ལོ་18་ལས་སོན་མེད་པ་རེད། ཡང་ལོ་19་ལས་སོན་མེད་རྒྱུ་གི་དགེ་འདུན་པ་བློ་བཟང་སྐལ་བཟང་ལགས་ཀྱིས་2015་ལོ་གི་སྤྱི་ཟླ་3་པ་གི་ཚེས་17་གི་ཉིན་ལ་གོང་ས་མཆོག་གི་སྐུ་པར་ཤར་ཞོར་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོར་ཤོག་བོད་ལ་རང་དབང་དགོས་ཞེས་རྔ་བའི་ཁྲོམ་གཞུང་དུ་ཞི་བའི་ཁྲོམ་སྐོར་སྐབས་འཛིན་བཟུང་བཙན་ཁྲིད་ཀྱིས་ཕྱིས་སུ་ལོ་3་དང་ཟླ་6་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། གོང་ནས་ངོ་སྤྲོད་བྱས་པ་དེ་ཚོ་ལྟར་དུ་སྔ་ཕྱི་མང་པོ་ལ་མདོ་སྨད་རྔ་བ་རྫོང་གི་ཁྲོམ་གཞུང་དུ་སེར་སྐྱ་ཕོ་མོ་དབྱེར་མེད་ཀྱིས་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་དད་རྟེན་དུ་ཤར་ཏེ་བོད་མིའི་དད་འདུན་དང་བོད་མིའི་མངོན་འདོད་མཚོན་པ་གི་འབོད་སྒྲ་བསྒྲགས་ཏེ་ཞི་བའི་སྐད་འབོད་ཙམ་གྱིས་འཛིན་བཟུང་བཙན་ཁྲིད་དང་གར་སོང་ཆ་མེད། ཡང་བརྒྱུད་རིམ་གང་ཡང་མེད་པ་གི་བཙོན་འཇུག་ཁྲིམས་ཐག་བཅད་པ་སོགས་གནས་ཚུལ་མུ་མཐུད་ནས་བྱུང་གི་ཡོད་པས། ཐེངས་འདིའི་ཞི་བའི་ངོ་རྒོལ་བ་བློ་བཟང་ཐུབ་བསྟན་ལགས་ཀྱི་གནས་སྟངས་ཡང་རང་དབང་གི་ཚོགས་སྡེ་མང་པོ་ཞིག་གི་བློ་འཚབ་སྐྱེ་གཞི་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་རྒྱ་ནག་སྲིད་གཞུང་གི་ལས་དབང་ཞེས་པའི་བརྗོད་གཞིའི་ཐོག་ལ་གཏམ་བཤད་དང་བསམ་ཚུལ་བགྲོ་གླེང་བྱས་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། གཟའ་ཉི་མའི་ཉིན་རྒྱ་གར་རྡ་རམ་ས་ལར་རྒྱ་རིགས་དམངས་གཙོ་ལས་འགུལ་བ་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་གྲགས་ཅན་གྱི་མི་སྣ་ཁག་ཅིག་ཕེབས་ཏེ་གཏམ་བཤད་ཀྱི་ལས་རིམ་ནང་མཉམ་ཞུགས་བྱས་འདུག་ཉེ་ཆར་ཉིན་གསུམ་རིང་བོད་རྒྱ་མི་རིགས་ཀྱི་དམངས་གཙོའི་ལས་འགུལ་བ་རྣམས་ཀྱིས་ཕྱི་བསྒྲགས་མེད་པའི་ཚོགས་འདུ་ཞིག་འཚོགས་པ་དང་བསྟུན། དམར་ཤོག་དབང་སྒྱུར་མཇུག་སྒྲིལ་བའི་རྗེས་སུ་རྒྱ་ནག་ནང་རང་དབང་དང་དམངས་གཙོ་རང་བཙན་གྱི་འཐབ་རྩོད་ཞེས་པའི་བརྗོད་གཞིའི་སྐོར་གྲོས་བསྡུར་བྱས་ཤིང་། རྩ་ཁྲིམས་2008་ཀྱི་ཟིན་བྲིས་པ་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་ཏིང་པའོ་ཡིས། I take the Tibetan cases, Falun Gong cases, the Xinjiang Uyghur people's cases. རྒྱ་ནག་གི་དམར་པོའི་དབང་སྒྱུར་འོག་དྲང་བདེན་མེད་པའི་རྐྱེན་གྱིས་དཀའ་ཚེགས་འཕྲད་མཁན་རྣམས་དང་དམིགས་བསལ་ཚོར་སྣང་སྐྱེན་པའི་གནད་དོན་ལ་རོགས་པ་བྱེད་རྒྱུའི་འོས་འགན་ཚོར་གྱི་ཡོད་ཅེས་དང་། བོད་པ་དང་སོག་པོ་དེ་བཞིན་ཧོང་ཀོང་དང་ཐེ་ཝན། ཧྥ་ལུང་གོང་རྩ་རླུང་སྒོམ་སྒྲུབ་ཉམས་ལེན་པ་དང་གསང་བའི་ཡེ་ཤུ་ཆོས་དད་པ་རྣམས་མཉམ་ལས་བྱས་ཏེ་ང་ཚོའི་དམར་པོའི་གཅིག་སྡུད་རིང་ལུགས་ལ་ཁ་གཏད་བཅག་སྟེ་རྒྱ་ནག་དམངས་གཙོ་ཅན་དུ་བསྒྱུར་དགོས། ང་ཚོས་འབོད་སྒྲ་མེད་མཁན་གྱི་འབོད་སྒྲ་བྱེད་དགོས། ཉམ་ཆུང་གི་སྟོབས་ཤུགས་བྱེད་དགོས། རེ་བ་མེད་མཁན་གྱི་རེ་བ་མཚོན་པ་བྱེད་དགོས་ཞེས་གསུངས་འདུག 2015་ལོའི་ཁ་ན་ཌའི་འཛམ་གླིང་གི་མཛངས་མ་ཨ་ན་སི་ཐི་ཤ་ལིན་གྱིས། But this time coming here, meeting a lot of Tibetans. རྒྱ་ནག་གི་སྤྱི་ཚོགས་དང་བོད་པའི་སྤྱི་ཚོགས་བར་ཁྱད་པར་ཆེན་པོ་མཐོང་འདུག་ཁོང་གིས་ཉེ་ཆར་བོད་མི་མང་དག་དང་ཐུག་སྟེ་རྒྱ་ནག་གཅིག་སྡུད་རིང་ལུགས་ཀྱི་དབང་སྒྱུར་འོག་ཡོད་པའི་རྒྱ་མི་ཚོ་ལས་བོད་མི་རྣམས་བསོད་ནམས་ཞེ་དྲག་གིས་ཆེ་བ་རེད། རྒྱ་ནག་ནང་ཡོད་མཁན་ཚོར་བསམ་བློའི་རང་དབང་མེད་པ་དང་། བོད་མི་རྣམས་ལ་རྒྱ་ནག་གིས་སྡུག་སྦྱོང་བཏང་སྟེ་ལོ་ངོ་50 60་ཕྱིན་ཡང་རང་དབང་བསྐྱར་གསོའི་ལས་དོན་མུ་མཐུད་ནས་བྱེད་བཞིན་པ་རེད་ཅེས་བསྔགས་བརྗོད་གནང་འདུག་ཨ་རི་ནས་འབྱོར་བའི་རྒྱ་ནག་གི་མི་སེར་གསར་པའི་ལས་འགུལ་གྱི་ཚོགས་གཙོ་ཌོག་ཊར་ཡང་ཅིན་ལི་གིས། Claim to represent the will of Tibetan people. Understand. རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཡང་ན་རྒྱ་རིགས་དམངས་གཙོ་ལས་འགུལ་བ་རང་ཉིད་ལྟ་བུ་རྒྱ་རིགས་སུ་གང་གིས་བོད་མི་མང་གི་མངོན་འདོད་ཚབ་མཚོན་ཐུབ་ཀྱི་མེད། ཡང་བོད་མིའི་ནང་ཁུལ་ལ་ཡང་དབུ་མའི་ལམ་ལ་ལྟ་ཚུལ་མི་འདྲ་བ་ཡོད་པ་ངས་ཤེས་ཀྱི་ཡོད། ངས་བོད་རིགས་སྤུན་ཟླ་ཕོ་མོ་རྣམས་ལ་འབོད་སྐུལ་ཞུ་རྒྱུར་བོད་དོན་ལ་རྒྱ་ནག་མི་མང་གི་རྒྱབ་སྐྱོར་ཐོབ་རྒྱུར་གོང་ས་ཏཱ་ལའི་བླ་མའི་དབུ་མའི་ཐབས་ལམ་གྱི་བློ་གྲོས་ལ་དགོངས་པ་བཞེས་དགོས་ཞེས་གསུངས་འདུག་ཉེ་ཆར་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་དུ་རྒྱ་ནག་གཞུང་གིས་འཇིགས་སྐུལ་རིང་ལུགས་ཀྱི་གནད་དོན་བེད་སྤྱོད་ལོག་པར་བཏང་སྟེ་དྲག་གནོན་བྱེད་བཞིན་པའི་རྩོམ་ཡིག་བྲིས་པའི་རྐྱེན་གྱིས། རྒྱ་ནག་ནང་གསར་འགྱུར་བཀོད་ཆོག་རྒྱུའི་ཆོག་མཆན་མི་ཐོབ་མཁན་ཧྥ་རན་སིའི་གསར་འགོད་པ་ཨུར་སུ་ལ་གོ་ཐེར་གྱིས། Foreign correspondents cannot go to Tibet. རྒྱ་ནག་སྐམ་སར་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པ་རྣམས་བོད་རང་སྐྱོང་ལྗོངས་སུ་གསར་འགོད་ལས་དོན་ཆེད་རང་དབང་ངང་འགྲོ་ཆོག་གི་མེད་རེད་ཅེས་གསུངས་འདུག་ཁོང་གིས་མུ་མཐུད་ནས་ཕྱི་རྒྱལ་གྱི་གསར་འགོད་པས་རྒྱ་ནག་སྐམ་ས་ལས་དམ་དྲག་ཆེ་བའི་ཤིན་ཅང་ངམ་བོད་ས་ཁུལ་དུ་སྔོན་འགོག་དང་ཐབས་ཤེས་མང་པོ་བཏང་སྟེ་གནས་ཚུལ་རྒྱུས་ལོན་བྱེད་བཞིན་ཡོད་པ་དང་། གནས་སྟངས་དེ་ལས་ས་ཁུལ་དེ་དག་ནང་དམ་དྲག་ཧ་ཅང་ཆེན་པོ་ཡོད་པ་མཚོན་གྱི་ཡོད་རེད་ཅེས་གསུངས་འདུག་གཏམ་བཤད་ཀྱི་ལས་རིམ་དེ་བོད་དོན་ལས་འགུལ་བ་ཁག་ཅིག་གིས་གོ་སྒྲིག་བྱས་པ་ཞིག་རེད་འདུག། With the Tibetan people. གསར་འགོད་རང་དབང་ནི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ཡིན་པ་གསལ་བསྒྲགས་གནང་སྟེ། འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་དུས་དྲན་སྲུང་བརྩི་ཞུས་ཏེ་ལོ་ངོ་25་སོང་བའི་རྗེས་སུ་ཡང་། དེང་སྐབས་འཛམ་གླིང་གི་ནང་ལ་གསར་འགོད་པ་ཚོ་ལ་དམ་དྲག་དང་སུན་གཙེར། སྡིགས་སྐུལ་དང་བཙོན་འཇུག་དེ་བཞིན་ཚེ་སྲོག་ལ་ཉེན་ཁ་སོགས་ཇེ་ཆེར་ཕྱིན་ཡོད་པའི་སྐོར་ལ། འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། གསར་འགོད་རང་དབང་ཟེར་ན་ག་འདྲས་ཅིག་རེད། དེ་གལ་ཆེན་པོ་རེད་དམ། ཡིན་ན་ག་འདྲས་རེད། རང་དབང་དེ་ཡོད་དམ་མེད་སུ་ལ་ཐུག་པ་རེད། རང་དབང་དེ་མེད་ན་སུ་ལ་ཁེ་ཕན་ཡོད་རེད། རང་དབང་དེ་ཡོད་ན་སུ་ལ་ཁེ་ཕན་ཡོད་རེད། ཁེ་ཕན་དེ་ག་འདྲས་ཅིག་ཡོད་དམ། དེ་ཚོའི་གནད་འགག་སྤེལ་བཞིན་དེའི་རང་དབང་ད་ལྟ་བ་འདིར་ང་ཚོའི་འཛམ་བུ་གླིང་འདིའི་ཁྱོན་དུ་ག་འདྲ་ཆགས་འདུག་གམ། ལས་དོན་དེ་དོན་ཐོག་བསྐྱལ་བར་བརྟེན་ནས་ལས་རིགས་དེའི་ནང་མི་སྲོག་ཤོར་མཁན་རྣམས་ལ་བཀའ་དྲིན་རྗེས་དྲན་སོགས་ཞུ་བཞིན། ཁ་ས་ཕྱི་ཟླ་5་པའི་ཚེས་པ་3་གྱི་ཉིན་ལོ་ལྟར་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་གཙོ་བོར་གྱུར་བའི་འཛམ་གླིང་གི་ཡུལ་གྲུ་གང་སར་སྲིད་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཚོས་འཛམ་གླིང་གསར་འགོད་རང་དབང་ཞེས་པའི་ཉིན་མོ་སྲུང་བརྩི་ཞུས་སོང་། འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་ཐོབ་ཐང་ཞིག་ལ་ངོས་འཛིན་བཏང་ནས་ལོ་ངོ་25་ཙམ་སོང་བའི་རང་དབང་དེའི་ཐད་ལ། Freedom House གིས་ཉེ་ཆར་ལོ་འཁོར་སྙན་ཐོ་བཏོན་པའི་ནང་། དཔེར་ན་སྔ་ལོའི་རིང་དེར་འཛམ་གླིང་ཁྱོན་དུ་གསར་འགོད་ཀྱི་རང་དབང་ནི་འདས་པའི་མི་ལོ་12་ལས་དེ་བས་ཉམས་རྒུད་སོང་ཡོད་པ་མངོན་གསལ་བྱུང་ཡོད་པ་རེད། ད་རེས་ཀྱི་ཉམས་རྒུད་དེའི་རྐྱེན་རྩ་ནི་སྲིད་དོན་དང་ཁྲིམས་འགལ་གྱི་ཉེས་སྤྱོད། འཇིགས་སྐུལ་རིང་ལུགས་བཅས་ལ་ཐུག་པ་བཀོད་ཡོད་པ་རེད། སྔ་ལོ་གཅིག་པུའི་རིང་ལ་གསར་འགོད་རང་དབང་དེ་བས་ཇེ་ཞན་ཇེ་སྡུག་ཏུ་སོང་བར་མངོན་པ་ཨི་ཇིབ་ལྟ་བུར་གསར་འགོད་པ་ཁ་ལིད་དཱ་ཝུད་ཀྱིས་ངོ་སྤྲོད་གནང་བར། ཡུལ་དེའི་ད་ལྟའི་སྲིད་འཛིན་ཨབ་དེལ་ཧྥ་ཏཱ་ཨལ་སི་སི་གིས་འགོ་ཁྲིད་པའི་གཞུང་གིས་གསར་འགོད་ལས་རིགས་དེ་གཞུང་འཛིན་ཚོགས་པའི་དྲིལ་བསྒྲགས་སྒྲིག་འཛུགས་ཤིག་བྱེད་དགོས་དོན་གྱི་གནོན་ཤུགས་བྱུང་བ་ངོ་སྤྲོད་གནང་བར། Our role is to provide objective གསར་འགོད་པའི་སྤྱོད་ལམ་ནི་ཨི་ཇིབ་ནང་གི་བྱུང་བ་ཁག་ཕྱོགས་ལྷུང་མེད་པར་ཡིད་བརྟན་རུང་བ་ཞིག་གི་ངང་སྤེལ་དགོས་ཀྱི་ཡོད། དངོས་བྱུང་བྱུང་བས་དངོས་ཡོད་ཀྱི་གནས་སྟངས་བཟོས་པ་མ་གཏོགས་གསར་འགོད་པའི་བཟོ་ལྟ་བཟོས་ནས་བསྐྲུན་ཐུབ་པ་ཞིག་མ་རེད། གཞུང་འཛིན་ཚོགས་པའི་ལས་ཀ་བྱེད་ཕྱོགས་དང་གདམ་ག་ནོར་བའི་རྐྱེན་གྱིས་ངོ་རྒོལ་གྱེན་ལངས་བྱུང་གི་ཡོད་པ་རེད་མ་གཏོགས། གསར་འགོད་པའི་བརྒྱུད་ལམ་གྱི་བརྒྱུད་སྐུལ་བྱས་ཏེ་བྱུང་བ་ཅིག་མ་རེད། དེ་ལྟར་ན་ཡང་གསར་འགོད་ཀྱི་བརྒྱུད་ལམ་བེད་སྤྱོད་བཏང་ནས་གཞུང་འཛིན་ཚོགས་པའི་དྲིལ་བསྒྲགས་ཅི་འདྲ་རུང་བ་གལ་ཏེ་བྱས་ན་ཡང་ཨི་ཇིབ་ཀྱི་དཔལ་འབྱོར་རམ་སྲིད་ཀྱི་དཀའ་ངལ་སེལ་བའི་ཐབས་ལམ་ཐོན་གྱི་མ་རེད་ཞེས་གསུངས། To solve Egypt's economic or political problems. འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་སྲུང་བརྩི་གནང་བའི་ཉིན། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་བཟོ་ལས་བཅས་པའི་ཐད་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་གཞོན་པ་Tom Malinowski གིས། སྔ་ལོའི་རིང་ལ་དཔེར་ན་གསར་འགོད་ལས་དོན་ནང་གི་མི་70་ལྷག་དམར་གསོད་བྱུང་བ་དང་200་སྐོར་བཙོན་འཇུག་བྱུང་ཡོད་པ་གསུངས་པ་དང་། ད་དུང་གསུངས་པར། Where press freedom is denied, we are much more likely. གསར་འགོད་ཀྱི་རང་དབང་མེད་པ་ཡིན་ན་རྩོད་རྙོག་དང་དམག་འཁྲུག་དེ་བཞིན་ལྐོག་ཟ་རུལ་སུངས་འཕེལ་ཉེན་ཆེ་ལ། གཞུང་གི་འཛིན་སྐྱོང་འཐུས་སྒོ་ཚང་ལོས་དེ་ཡང་ཉམས་རྒུད་བྱུང་ཉེན་ཆེ་བ་གསུངས། Governance. ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཧྥིན་ལན་རུ་གཞུང་འབྲེལ་མཛད་སྒོ་དང་ཨ་རིའི་ཕྱི་སྲིད་ལས་ཁུངས་ནས་ཀྱང་དེ་འབྲེལ་ལས་འགུལ་སྤེལ་བའི་ཉིན། བོད་ཀྱི་ནང་དུ་གསར་འགོད་ཀྱི་རང་དབང་དངོས་སུ་མེད་པའི་གནས་སྟངས་འབུར་འདོན་གྱིས་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་པས་ལས་འགུལ་སྤེལ་འདུག། Bringing prisoner number 1959. བོད་རང་བཙན་སློབ་ཕྲུག་ཚོགས་པའི་ན་གཞོན་རྣམས་ཀྱིས་རྒྱ་གར་རྡ་རམ་ས་ལའི་ཁྲོམ་གཞུང་དུ་རྒྱ་ནག་གི་བཙོན་ཁང་ནང་བཅུག་ཡོད་པའི་བོད་པའི་རྩོམ་པ་པོ་ཞོགས་ལྗང་ལགས་ཀྱི་སྐོར་གཏམ་བརྗོད་འཁྲབ་སྟེ། ཞོགས་ལྗང་ལགས་རང་དབང་གློད་གྲོལ་ཡོང་བའི་ལས་འགུལ་སྤེལ་བ་དང་སྦྲགས། བོད་ཀྱི་གནད་དོན་མདུན་སྐྱོད་ཡོང་བའི་ལས་འགུལ་སྤེལ་བ་དང་། རྒྱ་གར་དུ་ཚོགས་པའི་སྤྱི་ཁྱབ་འགན་འཛིན་བསྟན་འཛིན་ཚེ་ལྷ་ལགས་ཀྱིས་ངོ་སྤྲོད་གནང་བར། ད་ལྟ་ང་ཚོའི་གི་དམིགས་བསལ་གྱི་ད་ལྟ་འདི་གཅིག་ལྟ་དུས་ཙ་ནི་ཞོགས་ལྗང་གི་ལས་འགུལ་སྤེལ་སྟངས་འདི་ལས་འགུལ་གྱི་རྣམ་པ་མ་འདྲ་བ་ཅིག་ཡིན་པ་ཅིག་དང་། ལས་འགུལ་གྱི་རྣམ་པ་འདི་ད་རྒྱ་ནག་གཞུང་གི་ཁྲིམས་འདི་ཁོ་རང་ལ་ཁོ་རང་གིས་འདི་གཏུག་གི་ཡོད་པ་ཅིག་དེ་འདྲས་ཀྱི་ལས་འགུལ་མ་འདྲ་བ་ཅིག་དང་། དེ་འདྲས་ཀྱི་བསམ་བློ་གཏོང་སྟངས་མ་འདྲ་བ་ཅིག་དང་བོད་ནང་ལོགས་སླེབས་ཀྱི་ཡོད་དུས་ཙ་ནི་འདིའི་སྒང་ལ་ང་ཚོས་ཀྱི་ཤུགས་རྒྱག་ཡ་ཅིག་དེ་འདྲས་ཅིག་སྒང་ལ་དམིགས་ཡུལ་ཅིག་རེད། ཨ་ནི་གཉིས་པ་འདི་ནང་ལོགས་ལ་ད་ཞོགས་ལྗང་གཅིག་པུ་མ་རེད། ཐོབ་རང་ཡིན་ན་རེད། འདི་ནང་ལོགས་ལས་འགུལ་ནང་ཀླད་པ་བེད་སྤྱོད་བྱས་ནས་ཁོ་རང་ཚོ་ཡི་གེ་བྲིས་ནས་དེ་འདྲས་ལས་འགུལ་བྱེད་མཁན་དེ་ཚོ་ཚང་མ་མང་པོ་ཅིག་འཛིན་བཟུང་བྱས་ཡོད་རེད། འདི་གང་ཚང་ཨ་ནི་འོ་འདི་གང་ཚང་ཅིག་ད་ཞོགས་ལྗང་གི་ལས་འགུལ་མཐུད་ནས་ཨ་ནི་ང་ཚོ་གི་ཁོང་ཚང་མ་གི་སྐོར་ལ་ང་ཚོ་དྲིལ་བསྒྲགས་བྱེད་ཡས་འདི་དེ་ཡིན་པ་བྱས། ཨ་ནི་གཉེན་པོ་ལགས་ཀྱིས་ད་དེ་རིང་རྒྱལ་སྤྱིའི་གི་གསར་འགོད་ཀྱི་ཉིན་མོ་དེ་ཡིན་དུས་ཙ་ནི་གསར་འགོད་རང་དབང་གི་ཉིན་མོ་དེ་ཡིན་དུས་ཙ་ནི་ཨ་ནི་ང་ཚོའི་གི་རྒྱལ་སྤྱིའི་ནང་ལོགས་ཁོ་རང་ནང་ལོགས་ལ་རྒྱ་ནག་ནང་ལོགས་ལ་རང་དབང་དེ་མེད་པ་ཁོ་རང་ལུའུ་ཞའོ་པའོ་ཡིན་ན་རེད། སུ་ཡིན་ན་འདི་ཚང་མ་ནང་ལོགས་རེད། འདི་གི་འདི་ཚང་མ་གི་གནད་དོན་འདི་དྲིལ་བསྒྲགས་བྱེད་ཡས་ཀྱི་ང་ཚོ་གི་ལས་འགུལ་འདི་དམིགས་ཡུལ་ད་ག་རང་ཅིག་རེད་ལགས། འཛམ་གླིང་འདིའི་རྒྱལ་ཁབ་195་དང་ས་ཁུལ་15འི་ནང་གི་གསར་འགོད་ཀྱི་རང་དབང་སྙན་ཐོའི་ནང་། རྒྱ་ནག་གཞུང་གིས་བཙན་འཛུལ་བྱས་པའི་ས་ཁུལ་ཁག་ཏུ་གསར་འགོད་རང་དབང་མེད་པ་སྙན་ཐོར་ཡོད་པ་རེད། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོ་མངའ་ཁོངས་ཡོངས་རྫོགས་ཀྱི་ཐོག་ལ་བདག་དབང་ཡོད་པའི་རྩོད་གླེང་ཞིག་གི་ཐོག་རྒྱལ་སྤྱིའི་ཁྲིམས་ཞིབ་ལྷན་ཚོགས་ཤིག་གིས་ཐག་གཅོད་གང་འདྲ་ཞིག་བྱེད་མིན་གྱི་ཐོག་ཧྥི་ལི་པིན་ཡུལ་གྱིས་དམིགས་བསལ་ངང་སྒུག་བྱེད་བཞིན་ཡོད་པའི་སྐབས་འདིར། ཐག་གཅོད་ཇི་འདྲ་བྱེད་མིན་ལ་མ་ལྟོས་པར་གནད་དོན་འདིའི་ཐོག་ལ་རྩོད་རྙོག་ཇེ་ཆེར་འགྲོ་བཞིན་པ་རེད། རྒྱ་ནག་གཞུང་གིས་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་དྲག་པོའི་འབྲེལ་བ་དང་ཐེ་ཞུགས་ཇེ་ཆེར་འགྲོ་བཞིན་པ་དེ་ནི་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་འཁོན་འཛིན་ཇེ་སྡུག་ཏུ་འགྲོ་རྐྱེན་ཆགས་ཡོད་པ་ལས། རྒྱ་ནག་གིས་མངའ་ཁུལ་གྱི་ཐོག་ལ་བདག་དབང་རྒྱ་ཆེ་ཞིག་རྩོད་གླེང་བྱེད་བཞིན་པ་དེའི་རྐྱེན་གྱིས་མ་རེད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཧྥི་ལི་པིན་སི་ཐེ་བའི་མངའ་ཁུལ་གྱི་རྒྱལ་ཁབ་ཁག་གིས་རྒྱ་ནག་གིས་བདག་དབང་རྩོད་གླེང་བྱེད་ཚུལ་འདི་ཡིས་ཁོང་ཚོའི་དམིགས་བསལ་དཔལ་འབྱོར་གྱི་མངའ་ཁུལ་ཁག་གི་ནང་ལ་ཧམ་འཛུལ་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། རྒྱལ་སྤྱིའི་སྡེ་ཚོགས་ཀྱིས་ཁོང་ཚོའི་ཐག་གཅོད་དེ་ལ་རྒྱ་ནག་སྲིད་གཞུང་གི་ཕྱོགས་ནས་ངོས་ལེན་བྱེད་དགོས་པའི་ནན་སྐུལ་ཤུགས་ཆེ་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གིས་རྒྱལ་སྤྱིའི་ཐག་གཅོད་དེ་ལ་ངོས་ལེན་བྱེད་རྒྱུ་མིན་ཞེས་བརྗོད་ཀྱི་ཡོད་པ་རེད། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་དྲག་པོའི་འབྲེལ་བ་དང་ཐེ་ཞུགས་ལས་དོན་དེ་དག་ནི་རྒྱ་ནག་ལ་ཁ་གཏད་དམིགས་གཏན་བྱས་པ་ཞིག་མ་ཡིན་པར། འོན་ཀྱང་མངའ་ཁུལ་གྱི་ནང་ལ་རྒྱ་ནག་གི་དམིགས་ཡུལ་དང་བྱ་སྤྱོད་དེ་དག་གི་ཐོག་ལ་བློ་འཚབ་བྱེད་དགོས་རྐྱེན་ཞིག་ཆགས་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ཨེཤ་ཁར་ཏར་གྱིས་གསུངས་དོན། We're strengthening our military role. མངའ་ཁུལ་གྱི་ནང་ལ་ང་ཚོའི་དྲག་པོའི་ལས་དོན་གྱི་ནུས་ཤུགས་ཇེ་ཆེར་གཏོང་གི་ཡོད། འོན་ཀྱང་འདི་ནི་གཞན་ལ་འཁྲུག་རྐྱེན་སློང་རྒྱུའི་དོན་དུ་མ་རེད། ང་ཚོའི་དམིགས་ཡུལ་ནི་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་མངའ་ཁུལ་འདི་དར་རྒྱས་ཕུན་སུམ་ཚོགས་པ་ཡོང་རྒྱུར་ཞི་བདེ་དང་སྲུང་སྐྱོབ་ཀྱི་རྩ་དོན་སྒྲིག་འཛུགས་ཤིག་ཡོད་པ་དེ་ལ་རྒྱབ་སྐྱོར་མུ་མཐུད་བྱ་རྒྱུ་དེ་ཡིན། རིང་མིན་གཟའ་འཁོར་འགའ་ཞིག་གི་ནང་ལ་རྒྱལ་སྤྱིའི་ཁྲིམས་ཞིབ་ལྷན་ཚོགས་ཤིག་གིས་གནད་དོན་འདིའི་ཐོག་ལ་ཐག་གཅོད་ཞིག་གནང་རྒྱུ་ཡིན་པ་དེར། རྒྱ་ནག་གིས་བརྡ་ལན་ཇི་ལྟར་བྱེད་མིན་དེ་ནི་ད་ལྟ་ཁ་གསལ་མེད་པ་རེད། ཕྱོགས་འགའ་ཞིག་གི་བསམ་ཚུལ་བྱས་ན། རྒྱ་ནག་གིས་དེའི་སྔོན་དུ་ས་གནས་གཞན་ཁག་ཏུ་བྱས་ཟིན་པ་ལྟར། རྩོད་གཞི་ཡོད་པའི་སི་ཀར་སྦོ་རོ་མཚོ་ཕྲན་འདིའི་ཐོག་ལ་ཡང་བདག་དབང་བསྐྱར་རྩོད་བྱས་ཏེ། ས་ཐོག་ཏུ་འཛུགས་སྐྲུན་བྱེད་སྲིད་པའི་ཉེན་ཁ་ཡོད་པ་རེད། འོན་ཀྱང་། སི་ཀར་སྦོ་རོ་མཚོ་ཕྲན་འདི་ནི་ཧྥི་ལི་པིན་སི་ཡུལ་གྱི་སུ་པིག་པའི་མཚོ་ཁུག་ནས་རྒྱང་ཐག་ཀི་ལོ་མི་ཊར་200་ཙམ་གྱི་སར་ཧྥི་ལི་པིན་སི་གི་བདག་དབང་ཡོད་པའི་མངའ་ཁོངས་སུ་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་འདིས་རྩོད་གཞི་ཅན་གྱི་ས་ཁུལ་འདིའི་སྐོར་ལ་བརྗོད་དོན། ང་ཚོས་བསྐྱར་བརྗོད་བྱེད་རྒྱུར། སི་ཀར་སྦོ་རོ་མཚོ་ཕྲན་འདི་ནི་རྒྱ་ནག་གི་ལྷན་བྱུང་མངའ་ཁུལ་ཞིག་རེད། རྒྱ་ནག་གིས་བརྡ་ལན་ཇི་འདྲ་ཞིག་བྱེད་དང་མི་བྱེད་ལ་ལྟོས་མེད་ཀྱིས། འདི་ནི་རྒྱལ་སྲིད་མངའ་དབང་གི་ཁྱབ་ཁོངས་གནད་དོན་ཞིག་རེད། འོན་ཀྱང་། སྲིད་དོན་དཔྱད་ཞིབ་པ་ཚོས་རྒྱལ་སྤྱིའི་ཁྲིམས་ཞིབ་ལྷན་ཚོགས་ཀྱིས་ཐག་གཅོད་ག་འདྲ་ཞིག་བྱེད་མིན་ལ་མ་ལྟོས་པར། རྒྱ་ནག་གིས་བརྡ་ལན་ཞིག་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཉེ་ཆར་གཟའ་འཁོར་འདིའི་ནང་ལ་རྒྱ་ནག་གིས་ཨ་མི་རི་ཀའི་མཁའ་དམག་གནམ་གྲུ་སྐྱེལ་འདྲེན་གྱི་མཚོ་དམག་གྲུ་གཟིངས་ཤིག་ཧོང་ཀོང་གི་གྲུ་ཁར་བབ་སྡོད་བྱེད་བཅུག་མེད་པ་རེད། མཚོ་དམག་གྲུ་གཟིངས་འདི་ནི་ཉེ་ཆར་ཕྱི་ཟླ་4་པའི་ནང་ལ་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་ལས་དོན་བྱེད་པའི་སྐབས་དེར། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ཨེཤ་ཁ་ཏར་ཕེབས་ཞུགས་གནང་ཡོད་པ་རེད། རྒྱ་ནག་གིས་ར་ཤི་ཡའི་རྒྱབ་གཉེར་དཔུང་རོགས་ཀྱི་ངར་ཤེད་ཀྱི་ཐོག་ནས་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་འདིའི་ཐོག་ལ་བདག་དབང་རྩོད་གླེང་དེ་ལ་ཕྱོགས་མང་པོས་རྒྱབ་སྐྱོར་ཐོབ་ཐབས་སུ་འབད་བརྩོན་མུ་མཐུད་བྱེད་ཀྱི་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་གསུམ་གྱིས་ཀྱང་རྒྱ་ནག་གི་རྩོད་གླེང་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཀྱང་། དངོས་འབྲེལ་དུ་དེ་དག་གི་ནང་ནས་རྒྱལ་ཁབ་གཅིག་མ་གཏོགས་རྩོད་གཞི་ཅན་གྱི་མཚོ་གླིང་མངའ་ཁུལ་འདིའི་ཐོག་ལ་དངོས་འབྲེལ་གྱི་བདག་དབང་མེད་པ་རེད། རྒྱ་གར་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་གི་མོན་རྟ་དབང་གི་ནང་ལ་བདེ་འཇགས་ཉེན་རྟོག་པས་མང་ཚོགས་ཀྱི་ཐོག་ལ་མེ་མདའ་བརྒྱབ་སྟེ་འཆི་རྨས་ཀྱི་གནས་ཚུལ་ཚབས་ཆེ་བྱུང་བའི་རྗེས་སུ། མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱིས་དོན་རྐྱེན་འདིའི་ཐོག་ལ་ཁྲིམས་མཐུན་གྱི་དྲི་ཞིབ་བྱེད་རྒྱུའི་བཀའ་ཁྱབ་གནང་བ་དང་། ད་ག་ནང་བཞིན་གནོད་འཚེ་བྱུང་བ་ཚོ་ལ་གུན་གསབ་རོགས་རམ་གནང་རྒྱུའི་གསལ་བསྒྲགས་ཡང་གནང་ཡོད་པ་རེད། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་དང་སྤྱི་ཚོགས་དྲ་རྒྱ། དེ་བཞིན་ས་གནས་ཀྱི་གནས་ཚུལ་འབྱུང་ཁུངས་ཁག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན་བྱས་ན། རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་གི་མོན་རྟ་དབང་གི་ནང་ལ་ཕྱི་ཟླ་5་པའི་ཚེས་2་རེས་གཟའ་ཟླ་བའི་ཉིན་མོ། བླ་མ་བློ་བཟང་རྒྱ་མཚོ་ལགས་ཉེན་རྟོག་པས་འཛིན་བཟུང་བྱས་པའི་འོག་ནས་གློད་གྲོལ་དགོས་པའི་སྐད་འབོད་བྱེད་མཁན་མི་མང་ཚོས་བདེ་འཇགས་ཉེན་རྟོག་པའི་ལས་ཁུངས་ཀྱི་མདུན་དུ་འདུ་འཛོམས་བྱེད་པའི་སྐབས་དེར་ཟིང་ཆའི་གནས་སྟངས་ཀྱི་འོག་ལ། བདེ་འཇགས་ཉེན་རྟོག་པས་མི་ཚོགས་ཚོད་འཛིན་བྱེད་རྒྱུར་མེ་མདའ་བརྒྱབ་པའི་འོག་ཉུང་མཐར་ཡང་མི་བཞི་སྲོག་སྐྱོན་དང་གཞན་མང་པོར་རྨས་སྐྱོན་བྱུང་བའི་རྗེས་སུ་མངའ་ཁུལ་གྱི་ནང་ལ་གནས་སྟངས་ཛ་དྲག་ཡོད་པ་རེད། གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་དོན་བྱས་ན། བླ་མ་བློ་བཟང་རྒྱ་མཚོ་ལགས་ནི་མོན་རྟ་དབང་མནའ་མཐུན་མངའ་ཁུལ་སྲུང་སྐྱོབ་ཀྱི་དྲུང་ཆེ་ཡིན་པ་དང་། ཚོགས་པ་འདི་ཡིས་མོན་རྟ་དབང་གི་ནང་ལ་ཡར་རྒྱས་འཛུགས་སྐྲུན་གྱི་ལས་དོན་འདི་དག་ནི་སྤྱི་ཚོགས་དང་རིག་གཞུང་། སྐྱེ་ཁམས་ཁོར་ཡུག་བཅས་ལ་བརྩི་མཐོང་དང་བསམ་ཞིབ་བྱེད་དགོས་པའི་ལས་འགུལ་སྤེལ་གྱི་ཡོད་པ་དང་། ལྷག་པར་དུ་སྐྱེ་ཁམས་ཁོར་ཡུག་ལ་གནོད་ཚབས་ཆེ་བའི་ཆུ་ཤུགས་གློག་ཁང་གི་ལས་གཞི་ཁག་ལ་ངོ་རྒོལ་དང་། གཞུང་གི་ལས་གཞི་ཁག་གི་ནང་ལ་འགན་འཁྲི་ངོས་ལེན་དགོས་པ་དང་། དེ་བཞིན་ལྐོག་ཟ་རུལ་སུངས་ཐེར་འདོན་སོགས་ཀྱི་ལས་འགུལ་སྤེལ་ཡོད་པ་རེད། འོན་ཀྱང་། ཕྱི་ཟླ་4་པའི་ཚེས་28་ཀྱི་ཉིན་མོ་བླ་མ་བློ་བཟང་རྒྱ་མཚོ་ལགས་ཀྱིས་མོན་རྟ་དབང་དགོན་པའི་མཁན་པོ་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་ལ་སྐུར་འདེབས་གཏམ་བཤད་བྱས་ཡོད་ཚུལ་གྱི་ཉེས་འཛུགས་འོག་བསྐྱར་དུ་འཛིན་བཟུང་བྱས་ཡོད་པ་རེད། དེར་བརྟེན། བླ་མ་བློ་བཟང་རྒྱ་མཚོ་ལགས་ཕྱི་ཟླ་4་པའི་ཚེས་28་རེས་གཟའ་ཕུར་བུའི་ཉིན་མོ་ཉེན་རྟོག་པས་འཛིན་བཟུང་བྱས་པ་ནས་བཟུང་། ཁོང་ལ་རྒྱབ་སྐྱོར་བ་སེར་སྐྱ་མི་མང་རྣམས་འདུ་འཛོམས་བྱས་ཏེ། ཁོང་གློད་གྲོལ་ཡོང་རྒྱུར་ཞུ་འབོད་བྱེད་པའི་སྐབས་ལ། རིམ་པས་གནས་སྟངས་ཛ་དྲག་ཏུ་སོང་ནས། མཐའ་མ་རེས་གཟའ་ཟླ་བའི་ཉིན་མོ་ཉེན་རྟོག་པས་མི་ཚོགས་ཀྱི་ཐོག་ལ་མེ་མདའ་བརྒྱབ་པའི་གནས་ཚུལ་དེ་བྱུང་ཡོད་པ་རེད། འོན་ཀྱང་། གནས་ཚུལ་འདིའི་ཐད་ལ་ས་གནས་ཀྱི་ཆབ་སྲིད་དང་། སྤྱི་ཚོགས་ཀྱི་གནས་སྟངས་སོགས་དང་འབྲེལ་ཡོད་གནད་དོན་ཞིབ་ཕྲ་ཁག་ཅིག་ད་ལྟ་ཤེས་རྟོགས་དཀའ་བས། རིམ་པས་ཇེ་གསལ་དུ་འགྲོ་ངེས་ཡིན་པ་རེད། དེའི་བར་ན། ཨ་རུ་ན་ཅལ་པར་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཁ་ལི་ཁོ་ཕུལ་གྱིས་དོན་རྐྱེན་འདིའི་ཐོག་ལ་ཁྲིམས་ཐོག་ནས་རྩད་ཞིབ་དགོས་པའི་བཀའ་ཁྱབ་གནང་བ་དང་། འདས་གྲོངས་སོང་བའི་ཤུལ་འཛིན་ནང་མི་རྣམས་ལ་ཧིན་སྒོར་འབུམ་ལྔའི་རོགས་སྐྱོབ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས། རྒྱ་གར་དབུས་ནང་སྲིད་བློན་ཆེན་གཞོན་པ་སྐུ་ཞབས་ཀི་རན་རི་ཇི་ཇུ་ཡིས་མངའ་སྡེའི་འབྲེལ་ཡོད་གཞུང་འབྲེལ་སྡེ་ཚན་ཚང་མས་དོན་རྐྱེན་འདིའི་ཐོག་ལ་དྲི་ཞིབ་བྱས་ཏེ། ཞི་བའི་གྲོས་མོལ་བརྒྱུད་ནས་དཀའ་རྙོག་སེལ་ཐབས་བྱེད་དགོས་པའི་དགོངས་འཆར་བཏོན་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡང་། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་དང་། དྲ་སྣང་གི་བོད་ཆས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་དེ་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།